ལམ་སང་སྐྱོ་སྣང་ཅིག་ཡོང་ནས། ཁྱེད་ཀྱིས་ད་དུང་མཐོ་འབྲིང་ལོ་རིམ་གསུམ་པའི་ཆེས་མཇུག་མཐའི་སློབ་ཁྲིད་ཀྱི་ནང་དོན་འདི་དྲན་གྱི་འདུག་གས། 2006ལོའི་མཐོ་རྒྱུགས་བཏང་བར་ཉིན་ཁ་ཤས་ལས་ལྷག་ཡོད་མ་རེད། ད་བྱས་ན་དེ་རིང་ང་རང་ཚོ་མཉམ་དུ་མཐོ་འབྲིང་ལོ་རིམ་གསུམ་པའི་ཆེས་མཇུག་མཐའི་སློབ་ཁྲིད་ནང་ལ་ཡ་གཅིག་ཞུགས་རྗེས་ཁོ་ཚོའི་ལང་ཚོའི་སྒྲུང་གཏམ་དེ་གཅིག་གསན་གནང་དང་། ངས་ཀྱི་ག་རེ་ཟེར་ན། འདི་ལ་ཀྱི་ག་རེ་འདི་ལ་ཟླ་བ་བཞི་པའི་གི་ནང་ལོགས་ཁྱེད་རང་ཚོ་མི་ཡི་གེ་ཞེ་པོ་བྲིས་འདུག་ག། ཡི་གེ་འདི་བལྟ་དུས་ཙ་ནས། སྔོན་མ་རྒན་ལགས་རང་ལ་དགའ་པོ་ཅི་ཡང་མེད་ཟེར་བ། རྒྱབ་དེ་ནས་མ་ཨ་ནེ་ཤིབ་རང་ཤིབ་བྱེད་བྱེད་བྱེད། ཨོ་རྒན་ལགས་རང་གི་ནན་པོ་བྱེད་རྒྱུ་དེ་ཚོ་ཆ་ཚང་ལོ། ང་ཚོའི་ཆེད་དུ་ཡིན་པ་ཧ་གོ་གི་ཟེར་ལབ་གི་འདུག་ག། འདི་འདྲའི་ལབ་བྱེད་དུས་ཙ་ནས་ད་སོ་སོས་བྱས་པའི་གི་ལས་ཀ་དེ་ལ་འབྲས་བུ་ཐོན་པའི་གི་བཟོ་ལྟ་ཅིག་རེད་བ། སྐད་ཆ་ཞིབ་པོ་བཤད་ཁྱེད་རང་ཚོའི་མིག་ལ་བལྟས་བྱས་པ་རེད་བ། ལམ་སང་སྐྱོ་སྣང་ཅིག་ཡོང་ནས། བྱས་ཙང་ཞེ་དྲག་བཤད་ཀྱི་མེད་ག་ད། ཤུགས་རྒྱབ་ཁྱེད་རང་ཚོ་ག་ད་ཡག་ཤོས་རེད་ད་ལྟ་བར་དུ། སློབ་མ་ལྷན་རྒྱས་ག་རེ་ཟེར་ན་འབྲས་བུ་གཡུར་དུ་ཟ་བའི་སྨོན་འདུན་ཞུ་གི་ཡིན། དེ་རིང་གི་སློབ་ཚན་འདིར་རྒན་ལགས་ཀྱིས་དཀའ་གནད་འགྲེལ་བཤད་བྱས་མ་སོང་ལ། དཀའ་ཁག་ནན་བཤད་ཀྱང་བྱས་མ་སོང་། རྒན་ལགས་ཁོང་རྣམ་ཚོའི་གསུང་ཡ་མང་ཤོས་ཀྱི་བཀའ་མོལ་ནི། སེམས་ཁམས་ལྷོད་ལ་བཞག་སྟེ་རྒྱུན་ལྡན་གྱི་ནུས་པ་འདོན་ཤོག། ཁྱེད་ཚོར་ཡིད་ཆེས་ཡོད་ཞེས་པ་འདི་དང་། རྒྱུགས་རའི་གནས་ཚུལ་ཞིབ་ཕྲ། རྒྱུགས་ལེན་སེམས་ཁམས། མཐར་སྤྱི་ཚོགས་ཐོག་སླེབས་སྐབས་ཀྱི་བསླབ་བྱ་བཅས་རེད་འདུག། སློབ་མ་ཚོའི་ངོས་ནས་བཤད་ན། ལོ་གསུམ་འདི་ནི་ཞོགས་སྔ་ལངས་དང་དགོང་ཕྱི་ཉལ། གཅིག་རྗེས་གཉིས་མཐུད་ཀྱི་རྒྱུགས་ཤོག་དང་བྲིས་སུབ་ཀྱིས་ཁེངས་པའི་ཟིན་བྲིས་ཡིན་ལ། དེ་ནི་སོ་སོས་སོ་སོར་སྤྲད་པའི་གྲངས་ལས་འདས་པའི་གནོན་ཤུགས་དང་རེ་བ། ངལ་དུབ་ཁྲོད་ཀྱི་རྒྱུན་འཁྱོངས་བཅས་ཀྱང་ཡིན། འོན་ཀྱང་ཕྱིར་དྲན་བྱེད་སྐབས། མང་ཆེ་བ་ནི་འཚར་ལོངས་དང་ཡར་ཐོན་ཞིག་ཡིན་སྲིད། ཡང་རྒན་ལགས་ཁོ་རང་ཚོའི་ངོས་ནས་བཤད་ན། འདི་ནི་སྐབས་གཅིག་གི་སློབ་མ་སྐྱེལ་བ་ཞིག་མ་ཡིན་པར། རང་ཉིད་ཀྱིས་གསོ་སྐྱོང་བྱས་པའི་སྡོང་པོ་ཆུང་ཆུང་འདི་མཐར་གཅིག་པུ་ཆར་རླུང་ལ་གདོང་གཏོད་བྱེད་དགོས་པ་དེ་དང་མཚུངས། ད་ལོའི་མཐོ་རྒྱུགས་ནང་ཞུགས་མཁན་སློབ་གྲྭ་འདི་ག་ལ་ཨ་ནི། སོ་སོའི་གི་སེམས་ལ་བསམ་པའི་གི་མཐོ་རྒྱུགས་ནང་འགྲོ་ཐུབ་ཡག་གི་ཨ་ནི་བཀྲ་ཤིས་སྨོན་འདུན་ཞུ་གི་ཡིན། ད་ལྟ་ཁོང་ཚོས་རྒན་ལགས་ལ་ཡ་སྒྲོན་པའི་མཇལ་དར་འདི་ནང་ལ་ཡ་ཐུགས་རྗེ་ཆེ། ཞལ་གྱིས་ད་ག་ནང་བཞིན་ཡང་ལོ་གསུམ་ནང་ལ་ཡ་བཤད་མ་ཕོད་པའི་རྒན་ལགས་དགོངས་པ་མ་ཚོམས་དང་རྗེས་སུ་མཇལ་ཡོང་ལ་སོགས་པའི་སྐད་ཆ་མང་པོ་ཞིག་ཚུད་ཡོད་རེད་བ། མཚམས་འདིར་རྒན་ལགས་ལ་ཡིན་ནའི་སྐུ་ལས་ཁག་སོང་ཟེར་རྒྱུ་ཡིན། སློབ་ཕྲུག་ཚོ། ཁྱེད་རང་ཚོ་ནི་ཕ་བཟང་གི་བུ་ཕྲུག། ཡོན་ཏན་གྱི་བདག་པོ། མེས་རྒྱལ་དང་ཁྱིམ་ཚང་གི་རེ་བ་བཅས་ཡིན་པས། སེམས་པ་ལྷོད་ལྷོད་ངང་ནས་ཡིག་རྒྱུགས་ནང་ཞུགས་ཏེ་གཡུར་ཟའི་འབྲས་བཟང་ཐོབ་པའི་བཀྲ་ཤིས་སྨོན་འདུན་ཞུ་རྒྱུ་ཡིན་ལ། སློབ་མ་ཚང་མ་ལོ་མཐོ་རྒྱུགས་ཤུགས་རྒྱོབ། མཐོ་རྒྱུགས་ཤུགས་རྒྱོབ། ཤུགས་རྒྱོབ་ཤོག། མཐོ་རྒྱུགས་ཤུགས་རྒྱོབ། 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 ཤུགས་རྒྱོབ། ཤུགས་རྒྱོབ། ཤུགས་རྒྱོབ།